ཞོགས་ཀས་སྔ་པོ་སྔ་པོ་ཡར་ལངས་ནས་ཡོད་ས་ཆ་གཅིག་ལ་འཁྱམ་ག་འགྲོ་དགོས་བསམ་ནས་ཡོད་ཊེན་འཇུ་ག་འགྲོ་དུས་ཙམ་པ་ལ་མི་ཚེ་ནང་ལ་ཚར་དང་པོ་ཊེན་མིས་ཆགས། སེམས་པ་དེ་སྐྱོ་ཉེ་འགྲོ་བྱས་ཡོད། ག་ཅི་ལབ་ན་ད་ནེགསི་ཡོད་ང་ཊེན་འཇུ་ཐུབ་ཡོད་ན་མེད་ན། ད་ང་ས་ཆ་དེ་ལ་འཁྱམ་ག་འགྲོ་ཐུབ་ཀྱི་ཡོད་ན་མེད་ན་སེམས་ནང་ལ་དྲི་བ་ཤུགས་ཆེན་པོ་ཅིག་ཤར། ཨོ་ཁེ་གའི་སི། ད་ང་ཚོ་མི་འདི་ཨིན་ཊྲོ་དེ་ཏིས་ཤིག་ཡོད་ཨི་མོ་ཤི་ནལ་ཚ་དྲགས་ཤིག་ཡོད་ཨིན་ཊྲོ། ཨོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་རེས་བི་ཌི་ཡོ་འདི་ང་ཁ་སང་ནས་བཟོ་དགོས་བསམ་བསྡད་ཡོད་བ། ད་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་སང་ཡུ་ཊུབ་པར་མང་པོ་དཔེ་རོ། ད་སྤྱི་ཚོགས་ཞུ་དུས་ཙམ་པ་ལ་ངས་ཀྱི་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་སྤྱི་ཚོགས་དེ་ཞུ་གི་ཡོད། ད་བོད་ནང་ལོགས་ལ་ད་བོད་པ་མང་པོ་ཞུ་རོ། ད་ཁོང་ཚོའི་གནད་དོན་སྐོར་ལ་ད་ང་ཚོ་ཞུ་ཐུབ་ཡས་ཟེར་ཡོད་མ་རེད་བ། ཁོང་ཚོ་སྤྱིར་བཏང་ནས་ཡ་གི་ལ་རང་དབང་ཅིག་ཡོད་མ་རེད། བྱས་ཙང་ངས་བོད་པའི་སྤྱི་ཚོགས་ཞུ་དུས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་པའི་བོད་མི་ཚོ་གི་ཞུ་གི་ཡོད་ད་རེད་བ། ད་ང་ཚོ་འདིའི་ནང་ལོགས་ལ་ཡ་དེང་སང་བོད་མི་ད་མང་ཆེ་རུ་ཡུ་ཊུབ་ལྟ་ཡ་དགའ་བོ་དང་ཡུ་ཊུབ་པར་ཡིན་ནའི་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་ངས་ད་རིང་འདི་ཅིག་བཟོས་ན་བསམ། ཁ་སང་ངས་ཡུ་ཊུབ་བོད་པ་གི་ཡུ་ཊུབ་པར་གཅིག་གི་བི་ཌི་ཡོ་ལྟ་བསྡད་ཡོད། ཁ་སང་ངས་སྐྱེ་དམན་ལྟ་བསྡད་ཤག་ར། ཝའིཕ་ལྟ་བསྡད་ཤག་ཨ་ནི་འདི་དུས་ནི་སྤུ་གུ་གཅིག་གི་ཡུ་ཊུབ་འདུག་ར། ཨ་མ་སྙིང་རྗེ་པོ་དཔེ་འདུག་ཡ། ཡུ་ཊུབ་ར་ཁོ་གི་སྒྲུང་བཤད་སྟངས་རེད། ང་ཞུ་དེ་དུས་ཚོར་བ་ལ་ཨ་ཙི་འདི་བི་ཌི་ཡོ་སྙིང་རྗེ་པོ་དཔེ་བཟོས་འདུག་བསམ་མེད་འགྲོ་ཞིག་འདི་དུས་ངས་བསམ་སོང་། ཨ་ཙི་ད་ང་བོད་པ་སྤྱི་ཚོགས་ངས་ཡུ་ཊུབ་བོད་པ་ཡུ་ཊུབ་མང་པོ་འདྲ་ལྟ་གི་ཡོད། ད་ཊེཌ་དཀོན་མཆོག་ལགས་ད་ང་བོད་པའི་ནང་ལོགས་ནས་སབ་སི་ཀ་རའི་བར་མང་ཤོས་རེད་བ། ད་ག་ནང་བཞིན་རྒྱལ་པོ་པྲོ་ཌག་ཤན་འདུག་ད་ག་ནང་བཞིན་ཅིག་གི་ཨ་ཅག་ལགས་དེ་འདྲ་མང་པོ་འདུག་བ། ད་ཨ་ནི་ངེད་ཅག་དེ་ཚེ་རིང་དབང་མོ་ལགས་ལ་ཨ་ཅག་ཡང་ད་ལྡི་ལི་ནས་ཡོད་པའི་ཁོ་མོ་སྐད་ཆའི་བི་ཌི་ཡོ་ངས་སྐྱེ་དམན་མང་པོ་ལྟ་ཡོད་རེད། ད་བྱས་ཙང་ངས་ད་ང་ད་ཞུ་ལྟ་ཡོད་མེད་རེད། ནས་སྐྱེ་དམན་ངའི་ཝའིཕ་གི་ཡང་སེ་ལྟ་ཡོད་རེད། དེ་དུས་ཁ་སང་བི་ཌི་ཡོ་གཅིག་ངའི་ཝའིཕ་གིས་ལྟ་བསྡད་ཤག་དེ་ངའི་སྣང་བ་ཞུ་འགྲོ་ས། ཨ་ཙི་ད་འདི་དངོས་གནས་བོད་པ་སྤྱི་ཚོགས་ནང་ལོགས་ལ་ཡ་སྤུ་གུ་འདི་ཡུ་ཊུབ་པར་ཡག་ཤོས་འགྲོ་རྒྱུ་རེད་ཤག་ལབ་ནས་མ་འགྲིག་པ་མི་འདུག་ད་བསམ་ཡ་འགྲོ་སོ་སོ་ཚོར་བ། ཨ་ནི་འདིའི་ཆེད་ངས་བི་ཌི་ཡོ་དེ་བོད་པ་སྤྱི་ཚོགས་ནང་ལོགས་ནས་ཡུ་ཊུབ་པར་ཡག་ཤོས་སུ་རེད་ལབ་ཡ་བྱོས། འདི་ངས་ཅིག་བཟོས་བཞག་ན་བསམ། ད་ངས་ཡག་ཤོས་ལབ་དུས་ཙམ་པ་ལ་ཡ་ཡུ་ཊུབ་སབ་སི་ཀ་རའི་བར་མང་ཤོས་ཞུ་གི་མེད། ད་སབ་སི་ཀ་རའི་བར་མང་ཤོས་ད་ཊེཌ་དཀོན་མཆོག་ལགས་ད་ཚང་མས་མཁྱེན་གསལ་རེད་བ། ད་ཁོང་ད་མི་ལི་ཡན་བརྒལ་འགྲོ་གི་ཡོད་རེད་བ། ངས་ཡག་ཤོས་ལབ་དུས་ཙམ་པ་ལ་ཡ་གཞན་པ་ལ་ཁྱེད་མཐོང་ཆུང་བཏང་བ་གང་མེད། ད་ང་ཡག་ཤོས་ལབ་དུས་ཙམ་པ་ལ་ཁྱེད་རྒྱུ་མཚན་དྲང་གི་རེད་བ། ངས་ཀྱི་ཡང་ད་བོད་པ་སྤྱི་ཚོགས་མང་པོ་འདུག་བ། ཁ་ཤས་ཡང་ད་ངས་ཀྱི་ཡང་ད་ཡག་ཤོས་ཞུ་བསྡད་དེ། ཨ་ནི་ཡང་ད་ཧྥ་རན་སི་ལ་ཡོད་པའི་གི་ཨ་ནི་ཕོ་གསར་བསྟན་འཛིན་འཇིགས་མེད་ཝི་ལོག་སི་ལབ་ཞིག་འདུག་ར། འདི་ཁ་སང་ངས་ཡང་སེ་ཡང་ད་བི་ཌི་ཡོ་འདི་བཟོ་དགོས་དུས་ཙམ་པ་ལ་ངས་མགོ་ནས་མགོ་ནས་བལྟས་ཡིན་པ། དངོས་གནས་སྒྲུང་དངོས་གནས་ཡག་པོ་འདུག་ག་ལབ་ན། ང་ཚོ་ཚང་མ་ཡུ་ཊུབ་པར་རེད་བ། ད་ང་ཚོ་ད་ངས་བོད་པ་ནང་ལོགས་ལ་ཡུ་ཊུབ་པར་མང་པོ་ཡོད་རེད་བ། ང་ཚོ་ཡུ་ཊུབ་པར་ཡིན་དུས་ཙམ་པ་ལ་ཡ་ཡུ་ཊུབ་བཟོ་སྟངས་ཡུ་ཊུབ་ནང་ལ་ང་ཚོ་ཡང་སེ་ལྟ་གི་ཡོད། ང་ལྟ་གི་ཡོད་རེད། དེ་དུས་ཨ་ནི་ཁོང་ཚོས་ཀྱི་ལབ་དུས་ཙམ་པ་ལ་ཡ་ད་མང་པོ་ཅིག་ལབ་གི་རེད། འདི་ནང་བཞིན་འདྲ་ཅིག་ཨ་ནི་བསྟན་འཛིན་འཇིགས་མེད་ཝི་ལོག་སི་ཡུ་ཊུབ་པར་དོ། ཁོང་གིས་གནང་གི་འདུག་ཡ། ཡུ་ཊུབ་བཟོ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་སི་ཊོ་རི་ཊེ་ལིང་ཡག་པོ་དགོས་རེད་ལབ་བྱོས་ར། ཁོ་རང་ཡུ་ཊུབ་དེ་མིན་ཏེ་འགོ་མ་བཙུགས་སྔོན་ལ་ཡ་སྒྲུང་འདྲ་ཞིག་བར་ལ་བཤད། བར་ལ་ཡང་མར་ཐོན་ནས་སྒྲུང་བཤད། གཞུག་གུ་དེ་ཀློ་སིང་ལ་ཡང་སྒྲུང་བཤད་འགྲོ་སྙིང་རྗེ་པོ་དཔེ་ཞིག་འདུག་དེ་གཅིག་པོ་མ་ཡིན་པའི་ཨ་ནི་ང་ཚོ་སྤྱིར་བཏང་བོད་པ་ཡུ་ཊུབ་པར་མང་ཆེ་འདྲ་ཞིག་ལག་པ་ལ་ཡ་ག་རེ་ཟ་དེ་གོ་པྲོ་འདྲ་ཞིག་འཁྱེར། ཡང་ན་སེལ་ཕི་སི་ཊིག་འདྲ་ཞིག་འཁྱེར་ནས་ཨ་ནི་འདུག་བི་ཌི་ཡོ་རྒྱག་པ་མ་གཏོགས་ཅིག་ཁོ་རང་ནང་བཞིན་ཅིག་དངོས་གནས་ཁོ་བི་ཌི་ཡོ་ཟིན་ན་མཚམས་མཚམས་ཁོ་བི་ཌི་ཡོ་བཟོ་སྟངས་དཀའ་ལས་ག་རེ་གས་མཚམས་མཚམས་ཀེམ་ར་ཐང་ལ་བཞག་ནས་ཁོ་ཅིག་འགྲོ་ཁ་འགྲོ་བྱས། མཚམས་མཚམས་ཀེམ་ར་ཟུར་ཅིག་ལ་བཞག་ནས་ཡར་འགྲོ་ཨེང་གལ་དེ་ཚོ་ཡག་པོ་འདྲ་ཅིག་ལེན་ཡས་དང་ཅིག་ཡག་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ཡ། འདི་གཉིས་པ་རྒྱུ་མཚན་འདི་འདྲ་བྱས་ར། ཨ་ནི་དང་པོ་འདི་ཁོ་རང་གི་སི་ཊོ་རི་ཊེ་ལིང་བརྗོད་མ་རེད། བར་ལ་འགོ་བཙུགས་དུས་མར་ཐོན་ནས་སྐད་ཆ་བཤད་བརྗོད་མ། བར་ལ་ཡང་སྐད་ཆ་བཤད་ར། གཉིས་པ་དེ་ཨ་ནི་ཁོ་རང་གི་དཀའ་ལས་རྒྱག་གི་འདུག་ང་ཚོ་ནམ་རྒྱུན་གྱི་ང་ཚོ་ནང་བཞིན་ལག་པ་ལ་སེལ་ཕི་སི་ཊིག་དང་གོ་པྲོ་དེ་འཁྱེར་ནས་ཨ་ནི་དྲ་དྲ་དྲ་སྐད་ཆ་བཤད་པ་གཅིག་པོ་མ་ཡིན་པའི་བི་ཌི་ཡོ་མཚམས་མཚམས་ཀེམ་ར་ཕར་བཞག་རོགས་པ་ཡོད་ན་རོགས་པ་ལ་རྒྱབ་བཅུག་དེ་མིན་ན་སོ་སོ་གི་ཀེམ་ར་ཐང་ལ་བཞག་ནས་རྒྱག་ཡ་དེ་འདྲའི་མང་པོ་འདུག་ངས་དོ་སྣང་ཨེང་གལ་ཡག་པོ་ལེན་བྱས་ཏེ་འདི་གཉིས་པ་དེ་བྱས་ར། རྒྱུ་མཚན་གཅིག་ག་རེ་འདུག་ཞུས་པ་ན་ཁོ་རང་གི་ཡུ་ཊུབ་ཟིན་ནང་དེ་ར་དོ་སྣང་ལྟ་འདི་ངས་ལྟ་གི་ཡོད་ན་ལྟ་འདི་ངས་ལབ་དུས་དོ་སྣང་བྱུང་། ཁོ་རང་གི་ཡུ་ཊུབ་ནང་ལོགས་ལ་ཡ་མཚམས་མཚམས་སས་པེན་སི་ཡོད་ར། ཨ་དེ་ཅི་ཨ་དེ་ཨ་བྱུང་མ་སོང་ལབ་བརྗོད་ར་བ། མང་པོ་ཞིག་སྙིང་རྗེ་པོ་དཔེ་འདུག་མཚམས་མཚམས་སས་པེན་སི་ཡོད་ར། ཁོ་རང་ལ་ཀ་ལའི་མེག་སི་ཡོད་ར། ལ་སི་ཊི་ཡོད་ལ་ཡ་ཅིག་གི་ཅིག་རྫོགས་འགྲོ་བའི་འགྲོ་ཞིག་ར། པིག་ཅར་ནང་བཞིན་ཅིག་ཁོ་རང་བཟོས་འདུག་ཨ་ནི་འདི་གཅིག་པོ་མ་རེད། ཡང་ཁོ་རང་བི་ཌི་ཡོ་ལ་གཅིག་འདི་འདྲས་ཡོང་གི་འདུག་ག་རེ་ཟ། དེང་སང་ཡུ་ཊུབ་ད་ང་ཚོ་ཡུ་ཊུབ་བཟོས་བྱེད་བཟོ་སྟངས་སྦྱང་ཡུ་ཊུབ་ལ་སྦྱང་དུས་ཁོ་ཚོ་གཅིག་འདི་ལབ་ཀྱི་ལུབ་བཟོས་ལབ་ཡོད་ར། མཚམས་མཚམས་ཁོ་རང་མགོ་དེ་མི་འདུག་རྐུབ་ནས་འགོ་བཙུགས་ཡས་འགྲོ་བྱེད་ར། ཡུ་ཊུབ་རྐུབ་ལ་བཞག་ཡས་དེ་སྔོན་ལ་མགོ་ལ་བཏང་ཨ་ནི་སྐོར་ར་ཅིག་ཏག་ཏག་ཐེབས་ཡས་བྱོས་ལ་མར་མར་མར་འགྲོ་དུས་ལུབ་འགྲོ་ཅིག་བཟོས་ཀྱི་འདུག་དེ་འདྲས་ཡག་པོ་དཔེ་གནང་གི་འདུག་བྱས་ཙང་ གཞན་པ་ཡུ་ཊུབ་པར་མང་ཆེ་ཆེ་སབ་སི་ཀ་རའི་བར་མང་པོ་འདུག་ལྟ་མཁན་མང་པོ་ཡོད་རེད་བ། ཡིན་པ་ཡིན་ན་ཁོ་རང་ནང་བཞིན་དཀའ་ལས་བརྒྱབ་ནས་ཡུ་ཊུབ་བཟོ་མཁན་ངས་གཞན་པ་མཐོང་མ་སོང་། དངོས་གནས་ཁོང་དཀའ་ལས་རྒྱག་གི་འདུག་ཨ་ནི་ཨེ་ཌི་ཊིང་འདི་ཚོ་ཡག་པོ་འདུག་རེད་བ། བྱས་ཙང་འདི་ངས་ཀྱི་ད་ག་སེ་ཅིག་བི་ཌི་ཡོ་ང་རང་གི་ཀོན་ཊེན་ཊི་ཅིག་ཆགས་འགྲོ་ས་རེད། ཁོ་རང་བི་ཌི་ཡོ་འདི་ངས་འདི་ལབ་པ་དང་ཁྱེད་རང་ཅིག་ངའི་བི་ཌི་ཡོ་འདི་རྫོགས་ན་ཁྱེད་རང་ཁོང་གི་བི་ཌི་ཡོ་ཅིག་གཟིགས་གནང་ལོ། ཁོ་རང་དཀའ་ལས་ཡག་པོ་རྒྱབ་ཀྱི་འདི་ནང་ལོགས་ལ་ཡ། ཨ་ནི་སི་ཊོ་རི་ཊེ་ལིང་ཡག་པོ་འདུག་ལུབ་འདུག་ད་ག་ནང་བཞིན་ཅིག་གི་སས་པེན་སི་ཐི་རི་ལར། ཨ་ནི་ཀི་ལའི་མེག་སི་ཚང་མ་ཡག་པོ་འདུག་དེ་བྱས་ན་ད་ངས་ང་རང་ཀོན་ཊེན་ཊི་བཟོ་ཡ་ཅིག་དང་བོད་པའི་ནང་ལོགས་ནས་ངའི་བསམ་ཚུལ་ལ་ཡུ་ཊུབ་པར་ཡག་ཤོས་འདྲ་ཞིག་ཁོ་རང་རེད་ཤག་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་སོ་སོ་ཡུ་ཊུབ་པར་ཡག་ཤོས་ཤོད་ཟེར། ད་ངས་ཡུ་ཊུབ་པར་གཙང་མ་བཟོ་ཡ་ཅིག་ལ་ཡ་ཡུ་ཊུབ་པར་ཡག་ཤོས་ལབ་དུས་ཙམ་པ་ལ་ཡ་ངས་བཀྲས་དཀོན་མཆོག་ལགས་འདྲ་ཅིག་མི་ལི་ཡན་གྱི་བདག་པོ་རེད་བ། ཁོ་རང་ལ་ཡ་མཐོང་ཆུང་བཏང་པ་མིན་ད། ང་རང་མཐོང་ཚུལ་ལ་རེད་བ། དེ་འདྲ་རོ་ཞིག་ཡིན་ཞུ་གི་ཡོད་རེད་བ། དེ་གཅིག་པོ་མ་རེད། ད་བཀྲས་དཀོན་མཆོག་གཙོས་པའི་ག་ནི་ང་ཚོ་ཡང་འབྲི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 ང་སབ་སི་ཀ་རའི་བར་30,000་40,000་ཡོད་པ་མང་པོ་འདུག་ཁོང་ཚོ་ལ་མཐོང་ཆུང་མེད་ད་རེད་བ། ཡིན་པ་ནི་ངའི་བསམ་ཚུལ་ལ་ཁོ་རང་ཡག་ཤོས་འདྲ་མཐོང་སོང་། ཁྱེད་ཚོས་ཁོ་བི་ཌི་ཡོ་འགོ་ནས་ཅིག་གཟིགས་གནང་དང་རེད་བ། ཨ་ནི་འདི་ནང་ལོགས་ངས་ལབ་པ་ནང་བཞིན་འདུག་འདི་གཟིགས་གནང་དང་། ཡ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ།